ཉིན་གུང་གཅིག་གི་མཛད་རིམ་དང་པོ། ད་ནི་ཞུས་པ་ནང་བཞིན་ཨ་ནི་བོད་ཀྱི་བང་ཆེན་གསར་ཁང་འགན་འཛིན་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་བོད་ཡིག་གི་ཚགས་པར་དང་འབྲེལ་བའི་ཐོག་ནས་གཏམ་བཤད་གནང་ཡ་དང་། ཨ་ནི་གཏམ་བཤད་ཀྱི་དུས་ཡུན་དེ་ལས་རིམ་གྱི་མཇུག་ལ་བྲིས་ཡོད། གཏམ་བཤད་པ་ལ་སྐར་མ་20་དང་ཨ་ནི་དྲི་བ་དྲིས་ལན་གནང་མཁན་གྱི་སྐར་མ་5་གི་ནང་ལ་དྲི་བ་གཏོང་ཡ་དང་བསམ་ཚུལ་བཤད་ཡ་དེ་ཚོ་བྱེད་ཐུབ་པ་བྱེད། དེ་འདྲ་བྱས་པ་ཡིན་ན་ང་ཚོ་ཡང་དྲི་བ་གཏོང་ཡ་དང་དེ་ཚོ་གོ་སྐབས་མང་ཙམ་རག་ས་རེད། ལགས་འོང་། ཐུགས་རྗེ་གནང་། ད་དེ་རིང་བོད་ཀྱི་ནང་བསྟན་སྲི་ཞུ་ཁང་གིས་གོ་སྒྲིག་གནང་ནས་བོད་ཀྱི་སྐད་ཡིག་བགྲོ་གླེང་ཚོགས་འདུ་ཐེངས་དང་པོའི་ཐོག་ལ་ཡ་ཕེབས་པའི་མཁས་པ་རྣམ་པ་དང་ད་ག་ནང་བཞིན་གྱི་ཚོགས་ཞུགས་པ་ཚང་མ་ལ་ཡ་ཉིན་གུང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་འདྲའི་སྤྱིར་བཏང་གི་བརྗོད་གཞི་གི་སྒང་ལ་མ་བཤད་པའི་སྔོན་ལ་ཚིག་གཅིག་གཉིས་བཤད་ཡོད། དེ་སྤྱི་ཡོངས་ཀྱི་ད་སོ་སོ་རང་ཉིད་ངོས་ནས་རྟག་པར་ཅིག་བགྲོ་གླེང་དང་དེ་འདྲ་ལ་མང་པོ་ཞིག་འགྲོ་ཐུབ་ཀྱི་མི་འདུག་སྤྱི་ཡོངས་ཀྱི་ད་སྒྲོ་ཤོག་དང་གཉིས་དེ་ཚོ་གི་འགྲེལ་བཤད་མཚོན་པ་ཡིན་ན། རྟག་པར་ཚགས་པར་གྱི་རྩོམ་སྒྲིག་པ་གི་མིང་ཐོག་ལ་ཁྱེད་ཅིག་མཛད་སྒོ་བྱོས། ཁྱེད་ཅིག་བགྲོ་གླེང་བྱོས། དེ་ཕེབས་རོགས་བྱེད་ཟེར་དེ་འདྲའི་མང་པོ་འབྱོར་གྱི་རེད། དེ་འདྲའི་འབྱོར་དུས་དོན་དམ་གྱི་དགོས་ཡ་དེ་གསར་འགོད་པ་ཞིག་བཏང་ཚར་ན་འགྲིག་གི། དེ་འདྲའི་ར་ཞིག་གོམས་གཤིས་ཀྱི་ཐོག་ནས་རྟག་པར་འདི་ལ་མང་པོ་འགྲོ་གི་མེད། རྒྱུ་མཚན་དེ་གི་གཅིག་རེད། དེ་ནས་དོན་དག་གཉིས་པ་དེ། སྤྱི་ཡོངས་ཀྱི་ད་ལྟ་ང་ཚོའི་བརྗོད་གཞི་འདི་ལྟ་བུའི་སྒང་ལ་ཆེད་དུ་ཞིབ་འཇུག་བྱེད་རྒྱུ་གི་མཁས་པ་དེ་འདྲའི་རྩ་བ་ཉིད་ནས་མེད། དེ་འདྲའི་ཡིན་དུས་ཙམ་པ་ལ་ཐོག་མ་ཉིད་ནས་དེ་ད་ལྟ་བགྲོ་གླེང་གི་དེའི་སྒང་ལ་དེ་འདྲའི་ང་བཅར་མ་དགོས་པ་ཅིག་ལ་ནི་ཤེས་རུང་། ད་ག་ནང་བཞིན་གྱི་ལས་ཀ་ཐོག་ལ་ཡང་ཙག་གི་ཙིག་གི་ཅིག་ལ་འདྲ་མང་པོ་ཞིག་ཁེལ་ཏེ་དེ་འདྲའི་དུས་སུ་བྱས་ཏེ་དེ་གི་དང་པོ་ནས་ད་ཡོང་ཐུབ་ས་མ་རེད་བསམ་བསམ་ཅིག་གི་བསམ་བློ་ཅིག་གི་ངོས་ནས་དེ་འདྲའི་འདྲ་བ་ཞིག་བཤད་ཡིན། ཡིན་ནའི་མཐའ་མ་དེ་ལ་ཅིག་གི་ད་བཅར་དགོས་འགྲོ་དེ་འདྲའི་བྱུང་སོང་། དེ་འདྲ་ཡིན་དུས་དང་པོ་ཞིག་ནས་བཤད་ལ་ཡ་ང་ལ་སྐད་ཆ་བཤད་པ་དེ་ཁྱེད་རྣམ་པ་ལ་ཐུགས་ཕན་གསོས་པ། དེ་འདྲའི་གི་སྐད་ཆ་དེ་རྩ་བ་ཉིད་ནས་བཤད་མེད། དེ་འདྲའི་བཤད་ཡོང་བའི་ཁ་ཐུག་དེ་ལ་སྤྱི་ཡོངས་ཀྱི་ཐོག་ནས་ཅིག་ནམ་རྒྱུན་བགྲོ་གླེང་བྱེད་ས། གཏམ་བཤད་བྱེད་ས། དེ་འདྲའི་ཁ་ཐུག་ལ་དང་པོ་བཤད་མཁན་དེ་ཁོ་རང་གིས་དེ་འདྲའི་བཤད་ཡོང་དུས་ཙམ་པ་ལ་རང་བཞིན་གྱིས་ཅིག་ཉན་འདོད་མ་སྐྱེ་བ་འདྲ་བོ་ཞིག་གནས་སྟངས་སོ་སོ་རང་ངོས་ནས་ནི་ཡོང་བསྡད་ཀྱི་ཡོད་དེ། ཡིན་པ་ཡིན་ད་དངོས་ཡོད་གནས་ཚུལ་དེ་འདྲ་ཡིན་ཙང་། དང་པོ་གསལ་པོ་བྱས་ནས་དེ་གཅིག་ཞུས་ན་བསམ་བསམ་འདྲ་བོ་ཞིག་མྱོང་ཚོར་དུ་བྱུང་། ད་དངོས་སུ་སྤྱི་ཡོངས་ང་ཚོ་ད་སྐད་ཡིག་གི་ཐོག་ལ། སྐད་ཡིག་གི་ཐོག་ལ་ཡིན་པ་དང་ལྷག་པར་དུ་ཚགས་པར་དང་འབྲེལ་བ་ཡོད་རྒྱུ་གི་ཐོག་ནས་བཤད་ཡིན་པ་ཡིན་ཏེ། ཕྱོགས་གཅིག་ནས་ད་ང་ལ་མཚོན་པ་ཡིན་པ་ཡིན་ན་སྤྱི་ཡོངས་ཀྱི་རྩོམ་སྒྲིག་གི་ལས་ཀ་འདྲ་བ་ཞིག་བྱས་ནས་ལོ་16་ཧྲིལ་པོ་འདྲ་ཞིག་འགྲོ་སོང་། ལོ་16་ལྷག་ཅིག་འགྲོ་གི་ཡོད། ད་ག་ནང་བཞིན་གྱི་ཚགས་པར་གྱི་ལས་ཀ་བྱས་ནས་ལོ་10་ལྷག་ཅིག་གི་དེ་འདྲའི་གི་འགྲོ་གི་ཡོད་རེད། ཡོད་རེད་དེ། ཡིན་པ་ཡིན་ད་སྐབས་སྐབས་བབ་ཏུ་ཁོ་རང་གི་ལས་ཀ་དེ་ཅིག་བྱས་ནས་འགྲོ་བ་མ་གཏོགས་དེའི་རྒྱུན་དུ་ཞིབ་འཇུག་གཏིང་ཟབ་པོ་ཞིག་བྱས་ནས་དེ་འདྲའི་གི་བྱེད་ཐུབ་ཀྱི་དེ་འདྲ་གི་མ་རེད། ད་སོ་སོ་གི་མྱོང་ཚོར་ད་ངས་དེ་རིང་ཞིབ་འཇུག་གྲུབ་དོན་ཐོག་ནས་ཁྱེད་རྣམ་པ་ལ་ཐུག་པའི་ས་གང་བཤད་ཡ་རེད། ང་རང་གི་མྱོང་ཚོར་དང་། ད་དེ་རེད། ད་ཉམས་མྱོང་ཟེར་ལབ་ན་ཡང་དེ་ཅིག་འགྲིག་ཡོད་ས་མ་རེད་བསམ་སོང་། མྱོང་ཚོར་ཁ་ཤས་ཅིག་ཐོག་ནས་དེ་གི་ཚོར་སྣང་དེ་ནས་རེ་ཟུང་ཅིག་བཤད་ན་བསམ་སོང་གི་དེ་རེད་ཡིན། སྤྱི་ཡོངས་ཀྱི་ང་ལ་མཚོན་ན། ད་ཆའི་སྤྱི་ཚོགས་ནང་ལ་ཡོང་ནས་སློབ་སྦྱོང་ཞིག་བྱེད་ཡ་རག་མ་སོང་། སློབ་སྦྱོང་དེ་ད་བོད་ཡིག་ཁྲ་ལ་ཆེན་པོ་ཞིག་ཤེས་པ་དེ་བོད་ནང་ནས་སློབ་སྦྱོང་བྱེད་བཞག་ཅིག་རེད། དེ་འདྲའི་དེའི་གི་ཁོར་ཡུག་དེ་མ་འདྲ་ཞིག་རེད། ད་ག་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ཆུང་ཆུང་ཡིན་དུས་ནས་སྐད་ཡིག་གཞན་པ་དེ་འདྲའི་སྦྱང་ཡག་གི་གོ་སྐབས་བྱུང་མ་སོང་། བཙན་བྱོལ་ནང་ལ་ཡོང་ནས་ཇི་ལྟར་གོ་སྐབས་མེད་པ་དེ་འདྲ་ད་མ་རེད་དེ། ཡིན་པ་ཡིན་ན་ང་ལ་མཚོན་པ་ཡིན་ན་དབྱིན་ཇི་སྦྱང་ག་འགྲོ་དུས་ཙམ་པ་ལ་དམིགས་བསལ་གྱི་ངེས་འབྱུང་ཞིག་སྐྱེས་མ། ད་ལོ་ཆེན་པོ་དེ་འདྲ་ཞིག་ལ་སླེབས་ཚར་དུས་ད་ཅང་ཤེས་ས་མ་རེད་བསམ་བསམ་རེད། རྟག་པར་དབྱིན་ཇིའི་དེབ་ཁ་ཕྱེ་ཡོང་དུས་ངེས་འབྱུང་སྐྱེ་ཡོང་དུས་དེ་འདྲའི་རེད་ཅེས། དེ་འདྲའི་བྱས་ནས་དངོས་གནས་རྩེད་མོ་རྩེ། ད་སྐད་ཡིག་གཞན་དག་སྒང་ལ་ཐེ་གཏོགས་བཟོས་དེ་འདྲའི་ཡང་ཤེས་ཀྱི་མེད་རེད། ད་གཙོ་བོ་དེ་དེ་རིང་ཚགས་པར་དང་འབྲེལ་བ་ཡོད་རྒྱུ་སོང་རེད་དེ། ཡིན་ན་ཕུགས་ཀྱི་དམིགས་ཡུལ་དངོས་གནས་དེ་སྐད་སྒྱུར་གྱི་ ད་འབྲེལ་བ་ཡོད་རྒྱུ་ཅིག་ཐོག་ནས་ནི་ཆགས་འདུག་དེ་འདྲ་ཡིན་དུས་ད་དེ་རིང་དེ་ལ་བྱ་བ་དེ་འོས་ཤིང་འཚམས་པ་དང་ཅིག་ཐུབ་པ་བཟོ་བ་འདྲ་བ་ཅིག་གལ་ཆེ་གི་མི་འདུག་དེ་འདྲ་ཡིན་དུས། ད་ང་རང་གི་ངོས་ནས་སྐབས་བབ་ཀྱི་ལས་ཀ་གསར་བརྗེ་དང་འབྲེལ་བ་ཡོད་རྒྱུ་གི་སྐད་ཡིག་དེ་ལ་བེད་སྤྱོད་བྱེད་སྟངས་ཀྱི་སྐད་ཡིག་དེ་གི་ཐོག་ནས་བསམ་བློ་བཏང་ཡིན་པ་ཡིན་ན། དེའི་ནམ་རྒྱུན་ང་རང་གིས་ག་རེ་དགོས་ཀྱི་ཡོད་ཟེར་དེ་ངས་བསམ་བློ་བཏང་གི་མེད། ང་དང་ངའི་འབྲེལ་ཡོད་ཀྱི་ལས་བྱེད་དེ་ཚོའི་ངོས་ནས་ཡིན་ན། འདི་ངས་གོ་ན་ངས་བྲིས་གོ་ངས་ཀློག་ན་འདི་འདྲ་ཞིག་གོ་ས་རེད་བསམ་ཡ་དེ་ངས་བསམ་བློ་དེ་བཏང་གི་ཡོད་མ་རེད། ཡི་གེ་འདི་འདྲ་ཞིག་བྲིས་ཡིན་པ་ཡིན་ན། དེ་མི་མང་ཆེ་ཞིག་གིས་ག་རེ་གོ་ས་རེད་བསམ་ཡ་བསམ་བློ་དེ་ང་ཚོས་དེ་དང་། དེ་འདྲ་བྱས་ནས་བྲིས་ཏེ་དགོས་ཀྱི་ཡོད། དེ་འདྲ་ཡིན་དུས་དེ་ཡོང་དང་མ་ཡོང་དེ་འདྲ་ཞིག་ཆགས་དང་མ་ཆགས་ཀྱི་སྒང་ལ། དེ་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་ཡོད་ཀྱི་རེད། སློབ་སྦྱོང་བྱེད་ས་གི་ཁོར་ཡུག་དང་སློབ་སྦྱོང་བྱེད་ཡག་གི་བརྗོད་གཞི་དེ་ཚོ་ཡང་། ད་དེ་རིང་ཁ་སང་གི་ང་ཚོའི་འབྲེལ་ཡོད་ཀྱི་གསར་འགྱུར་གྱི་ལས་ཀ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཞིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ནའི་ད་སོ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 ་ཅིག་ཁོ་ང་རང་གི་ཤེས་རྒྱུ་དེ་ཤེས་ལེ་རེད། ངོས་ནས་འབྲི་དགོས་ལུགས་བརྗོད་རྒྱུ་དེ་ཆོད་ལེ་ད་ནང་བཞིན་གྱི་ད་སོ་སོ་གི་ཅིག་བསམ་ཚུལ་དཔག་ཚོད་ཅིག་ཁྲིད་ནས་འགྲོ་གི་ཡོད་དེ། དང་པོ་ཡི་གེ་འབྲི་ཡག་གི་ཁ་ཕྱོགས་ལ་བསམ་བློ་བཏང་སྟེ་མི་མང་མང་བ་ཆེ་བ་དེ་ཀློག་ཐུབ་པའི་ག་རེ་དགོས། དེའི་གི་བསམ་བློ་ཚོ་མང་བ་བཏང་དགོས། གསར་འགོད་པ་གི་ལས་ཀ་གཙོ་བོ་གཅིག་ཡི་གེ་འབྲི་དུས་ཙམ་པ་ལ། ཚིག་སྙན་པོ་ག་རེ་འདུག་དེ་བྱས་ན་དེ་གི་མཁས་པ་ཉམས་ག་འདྲ་ཐོན་ས་རེད་བསམ་ཡ་དེ། རྩ་དོན་གྱི་ཐོག་ནས་ཡི་གེ་འབྲི་སྟངས་ཀྱི་སྒྲོམ་གཞི་གི་ཐོག་ནས་དེ་རྩ་བ་ཉིད་ནས་མ་རེད། ད་ངས་འདི་འདྲ་ཞིག་བྲིས་ཡིན་པ་ཡིན་ན། འདི་ཡི་གེ་དང་ག་ཚད་ཞིག་མཐུན་ས་རེད། མི་མང་ང་དེ་ག་འདྲ་ཞིག་གོ་ཐུབ་ས་རེད་བསམ་ཡ་གི་བསམ་བློ་དེ་གཞི་རྩ་ལ་བཞག་ནས་ད་ང་ཚོ་ཡི་གེ་འབྲི་སྟངས་དེ་གི་སྒྲོམ་གཞི་འདྲ་དེ་དང་པོ་ཁོ་རང་དེ་རེད། དེ་འདྲའི་ཞིག་ཆགས་པ་ལ་ཡང་སྐབས་རེ་དགེ་རྒན་གྱིས་བསླབ་བཞག་རྒྱུ་དང་སྐབས་རེ་དོན་དག་ཆུང་ཆུང་རེ་གི་ར་སྤྲོད་བྱེད་བཞག་རྒྱུ་དེ་ཚོ་མ་འདྲ་བ་དཔེ་དེ་ཡོང་གི་འདུག་དཔེ་བཞག་ན་ངོ་མ་འདྲ་ཞིག་མཚོན་པ་ཡིན་ན་ད་ངས་དེ་ནམ་རྒྱུན་གཏམ་བཤད་བྱེད་ས་མང་པོ་ཞིག་བཤད་མྱོང་། དེ་ན་ང་རང་ལ་ད་ཤེས་རྒྱ་ཆེན་པོ་ཞིག་དེ་དཔེ་མཚོན་གྱི་ཐོག་ནས་བཤད་པ་ཡིན་ན་ཉི་མ་གཅིག་ལ་ང་ནོར་བུ་གླིང་ག་ལ་ཡོད་དུས་ཁ་ཐུག་ཅིག་ལ། རྩོམ་ཅིག་བྲིས་ནས་ད་གློག་ཀླད་ནང་རྩོམ་ཅིག་བྲིས་ཏེ་ངའི་རྒྱབ་ལོགས་ལ་ཕོ་གསར་ཞིག་གིས་དེ་ད་དེ་ནས་ངས་དེ་རིང་ངེད་ཅག་ལ་ང་ངེད་ཅག་ལ་ཡི་གེ་ཅིག་བྲིས་ཏེ། དེ་ཁོ་རང་ཇི་ལྟར་རྒྱ་གར་ཚ་པོ་བྱུང་རེད། དེ་གི་འདི་འདྲ་བྲིས་ཀྱིན་བར་དུ་འགྲོ་ཡི་འགྲོ་རྒྱུ་ཡིན་ན་ངེད་ཅག་ལ་ནི་ཁོ་ག་རེ་ལ་ཕན་ཐོགས་ཡོད་པ་འདྲ་བོ་ཞིག་རེད་ཤག་དེ་འདྲ་ཡིན་དུས་དེའི་རྒྱུ་མཚན་གྱི་ཐོག་ནས་གསར་འགྱུར་གྱི་ལས་ཀ་བྱེད་དུས་ག་དུས་ལ་ཡང་ཅིག་ཕན་ཐོགས་ཅིག་རང་བཞིན་གྱིས་ཡོང་བསྡད་པའི་བཟོ་འདྲ་བོ་ཞིག་ང་རང་གི་མྱོང་ཚོར་དེ་འདྲ་ཡོད། ད་ག་ནང་བཞིན་གྱི་ད་ང་ཚོ་གི་སྤྱི་ཚོགས་ནང་ལ་སྐད་བེད་སྤྱོད་བྱེད་ཡི་གེ་བྲིས་ཡོང་ག་དུས་དེ་ལ་གོ་བརྡ་འཕྲོད་མི་འཕྲོད་ཀྱི་རྣམ་འགྱུར་དུ་མང་པོ་རེད། ངས་གོང་དུ་བཤད་པ་ནང་བཞིན་གྱི་ང་ལ་མཚོན་ན་སློབ་སྦྱོང་བྱེད་ས་དེ་བོད་ནང་ལ་བྱས། ང་ལྷ་ས་ལ་ཐེངས་མ་མང་པོ་ཡོང་མྱོང་། ལྷ་ས་ནས་ཐེངས་མ་གཅིག་ལ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ངོས་བརྒྱད་དང་ངོས་ཀྱི་མི་མང་དེ་ངས་ཉི་མ་གཉིས་ཙམ་ཅིག་གི་དུས་ཚོད་དང་སྒོ་རྒྱག་ལྷོད་ལྷོད་བྱས་ཀློག་དེ་ནས་ངས་མང་པོ་ཞིག་ཧ་གོ་མ་སོང་། དྲང་པོ་བཤད་ན་སྐབས་དེ་དུས་ངས་ང་རང་ཚོ་གི་ཕ་ཡུལ་གྱི་སྐད་དེ་ཤེས་དགོས་རེད། ཡི་གེ་ཤེས་དགོས། ཡི་གེ་དེ་བར་དུ་ཀློག་ཅིག་བྱས་ཏེ་ཡིན་དུས་ཙམ་པ་ལ་གང་ཐུབ་ཐུབ་ཚང་མ་གོ་ཐུབ་ཡག་ཅིག་བྱས་ཏེ་འབད་བརྩོན་བྱེད་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་རེད་འདུག་བསམ་བསམ་གྱི་ཚོར་སྣང་དེ་ཡོང་གི་འདུག་དེ་ནས་ཕྲད་དང་དེ་ཚོ་བེད་སྤྱོད་བྱེད་སྟངས་ཐོག་ནས་མཁས་པ་མང་པོ་རེད། ད་ཁ་ཤས་ཀྱིས་གོ་བ་ལེན་ན་ཡང་དེ་གི་ཡི་གེ་གཅིག་པ་གཅིག་རྐྱང་བྲིས་ཡོད་ན་དེའི་དོན་དག་ཐོག་ནས་མ་འདྲ་བ། གོ་བ་ལེན་སྟངས་ཐོག་ནས་མ་འདྲ་བ། དེ་ནས་ཡིན་དུས་ཙམ་པ་ལ་སོ་སོ་གི་སེམས་ལ་བྲིས་བཞག་པ་དེ་བྲིས་བཞག་ཡོད་རེད་དེ། ཕ་གིའི་གློག་བརྙན་དེ་གི་དེ་ཇི་མ་ཇི་བཞིན་དུ་མ་གོ་ན་བྲིས་བཞག་རྒྱུ་དེ་གི་དོན་དག་གི་དེ་ཙམ་ཞིག་མཐོང་གི་ཡོད་རེད་བསམ་གི་མི་འདུག་སྤྱི་ཡོངས་ཀྱི་ད་དེ་ད་ང་རང་ཚོ་སྤྱི་ཚོགས་རང་གི་འགྲོ་སྟངས་ཀྱི་གནས་སྟངས་འདྲ་བོ་ཞིག་གི་དེ་འདྲ་རེད། ད་ཕྱོགས་གཅིག་ནས་བསམ་བློ་མང་པོ་ཞིག་བཏང་ཡོང་དུས་ད་ང་ཚོ་རྡ་རམ་ས་ལ་ལ་མཚོན་པ་ཡིན་ན། དེབ་མང་པོ་ཞུ་དེབ་མང་པོ་ཞུ་ཅིག་དྲང་པོ། རྡ་རམ་ས་ལ་གི་མི་འབོར་ལ་དཔག་རྡ་རམ་ས་ལ་གི་ཁོར་ཡུག་ལ་དཔག་དེབ་འདོན་ཡ་དེ་དཔེ་མ་སྲིད་པ་མང་པོ་རེད། མི་གཅིག་གིས་དེབ་དཔེ་མང་པོ་འདོན་གྱི་རེད། ཚོགས་པ་གཅིག་གིས་དེབ་དཔེ་མ་སྲིད་མང་པོ་འདོན་གྱི་རེད། ཡིན་ནའི་དངོས་ཡོད་གནས་ཚུལ་གྱི་དེ་རིང་ཁ་སང་དུས་ཚོད་ལ་བལྟས་ན་དེབ་བྲིས་མཁན་དང་ཀློག་མཁན་གཉིས་ཆ་ལ་ཕལ་ཆེར་དེབ་བྲིས་མཁན་མང་རེད། དེ་འདྲ་ཡིན་དུས་ཙམ་པ་ལ་བྲིས་མཁན་དེ་གིས་ཁོ་རང་བྲིས་ཚར་རྗེས་ལ་ད་དེབ་ཀློག་གི་ཡོད་ན་མེད་ན་ག་འདྲ་ཆགས་ཡོད་ན་མེད་ན་བསམ་ཡག་གི་མྱོང་ཚོར་དངོས་གནས་དྲང་གནས་དེ་འདྲའི་གི་ཚད་ཅིག་ལ་སླེབས་བསྡད་ཡོད་དེ། ད་སྐབས་རེ་ད་ང་ཚོ་གི་ཁ་ཕྱོགས་སུན་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་ཡོད་འགྲོ་བསམ་ཡག་གི་ཚོར་སྣང་དེ་ཡོང་གི་འདུག་དཔེ་བཞག་ན་བོད་ནང་འདི་ནས་མར་འགྲོ་རྒྱུ་ཞིག་རེད། ཇི་ལྟར་དེང་སང་བོད་ནང་བསྡད་མཁན་ཞིག་ག་ཚད་ཅིག་ལ་སྐད་ཆ་བཤད་དེ་འདྲ་ཅིག་ག་རེ་བྱེད་དགོས་ཟེར་དེབ་ཅིག་ཅིག་ཅིག་འབྲི་གི་ཡོད་ཟེར་མཁན་དེ་འདྲ་ཞིག་ད་ཁྱེད་ཚོ་ད་རུང་དེབ་རྐྱང་རྐྱང་བཏོན་ནས་བསྡད་བསྡད་ཀྱི་ཡོད་ཟེར། དེབ་བཏོན་དུས་ཀློག་མཁན་ཡོད་མ་རེད། ཀློག་ཡོད་མ་རེད། དེ་ཉིད་ཁོ་རང་དང་པོ་བྲིས་བཞག་ཡོད་ཀྱི་རེད་མ་གཏོགས་དེ་ལས་བྲིས་དུས་ཀློག་མཁན་ཟེར་མཁན་ཡོད། རྩེད་མོ་འདྲ་བོ་བྱས་ནས་བཤད་སོང་། དངོས་གནས་དེ་འདྲ་འདྲ་ཞིག་རེད་འདུག་ད་དེ་རིང་ཁ་སང་དུས་ཚོད་ལ་ཁོ་རང་བཞིན་གྱིས་དེབ་བྲིས་མཁན་མང་པོ་རེད། ཡིན་ན་བྲིས་མཁན་དེ་ཚོ་གིས་མང་པོ་ཞིག་སྤྱི་ཚོགས་དགོས་མཁོ་རང་ལ་གཞིགས་ནས་ག་ཚོད་ཞིག་བྲིས་ཐུབ་ཀྱི་ཡོད་མེད་དེ་ཡང་ཐེ་ཚོམ་རེད། དེ་ནས་སྤྱི་ཚོགས་རང་གི་དགོས་མཁོ་ལ་འཚམ་ནས་ང་ཚོ་གི་བྱེད་ཐུབ་པ་ག་རེ་བྱེད་ཐུབ་པ་དེ་ང་ཚོ་གི་ད་ ད་གལ་ཆེན་པོ་ཞེ་པོ་ཅིག་བྱས་ནས་བརྩི་དགོས་པ་དེ་གནད་འགག་རེད། ད་དེ་རིང་སྤྱི་བཏང་གི་ནང་བསྟན་སྲི་ཞུ་ཁང་གི་དམིགས་ཡུལ་གཅིག་གི་ནང་ལོགས་ལ་ཡ། ཡིག་སྒྱུར་བྱས་ལྷག་པར་དུ་དབྱིན་ཇིའི་སྒང་ལ་ང་ཚོ་ནང་པའི་གསུང་རབ་དེ་ཚོ་ཕར་སྒྱུར་ཡག་གི་དེ་འདྲའི་དམིགས་ཡུལ་དེ་སྤུས་དག་པོ་ཞིག་ཡོང་བ་ཚད་དང་ལྡན་པ་ཞིག་ཡོང་བའི་ཆེད་དུ་མཐུན་འགྱུར་དང་རམ་འདེགས་ཡོང་ཡག་སྔོན་འགྲོ་གི་གཞི་རྩ་བརྟན་ཡག་གི་ཆེད་དུ་ད་དགོངས་པ་མང་པོ་བཞེས་ནས་ཕྱག་ལས་དེ་འདྲ་གནང་བསྡད་ཡོད་རེད། དེ་ཚོ་གལ་ཆེན་པོ་རེད། ཡིན་ན་ང་རང་ངོས་ནས་བསམ་བློ་བཏང་ནས་ད་དེ་རིང་ཁ་སང་གི་མི་ཞིག་གིས་ཚད་ལྡན་ཞེ་པོ་ཅིག་བསྒྱུར་ཐུབ་རེད་བསམ་དངོས་གནས་ཡིད་ཆེས་དུ་མི་འདུག་རྒྱུ་མཚན་ག་རེ་ལབ་ན་སྔོན་མ་གི་སློབ་སྦྱོང་བྱེད་སྟངས་དང་དེ་རིང་ཁ་སང་སློབ་སྦྱོང་བྱེད་སྟངས་ཀྱི་མི་ཞིག་གི་རྦད་དེ་ཞེ་དྲག་མ་འདྲ། མི་གཅིག་གི་ཉུང་ཤོས་ལས་རིག་ཚན་གཅིག་ལ་ལོ་20 30 40་རིང་ལ་རྦད་དེ་དཀའ་ལས་རྒྱབ་ནས་སྦྱངས་བསྡད་རྒྱུ་དེ་མང་པོ་ཞིག་རེད། དེ་རིང་ཁ་སང་དེ་འདྲ་རང་མ་བྱས་དེ་ཙམ་པ་ལ་དཀའ་ལས་ཁག་པོ་ཡིན་པ་གི་དཔེ་མཚོན་མང་པོ་ཡོད། དེ་ནས་གཞུང་ལུགས་ཆེན་པོ་དེ་ཚོ་བསྒྱུར་ཡོང་བའི་སྐབས་དེ་ལ་དོན་དག་ནོར་འཁྲུལ་དེ་འདྲ་ཆགས་ན་དཔེ་མ་སྲིད་པའི་ཁག་པོ་དེ་འདྲ་ཡོད། དཔེ་ཆ་ཐེ་ཝན་ལ་འགྲོ་ཟེར། སྔོན་མ་ཤེས་རབ་སྙིང་པོ་དེ་མ་རེད། སྟོབས་མཆོག་རྗེས་དྲན་དེ་ད་ལྟ་ཐེ་ཝན་ལ་རྒྱ་ཡིག་ལ་ལོ་མང་པོ་མང་པོ་སྔོན་ལ་ལོ་300 400་སྔོན་ལ་བོད་ཡིག་གི་ཕར་རྒྱ་ཡིག་ལ་བསྒྱུར་དེང་སང་ཡོད་རེད་ཟེར། ད་ཁོ་ཚོ་གི་སྐྱེས་བུ་འདི་རུ་ཁ་ལོ་བསྒྱུར་བ་ལ་དེ་རྒྱ་ཡིག་ལ་བསྒྱུར་ཡོང་དུས་ཁ་ཐུག་ལ་སྐྱེས་བུ་ལབ་ཡ་དེ་སྐྱེས་པ་ལ་གོ། ད་སྐྱེས་པ་ལ་གོ་འདི་སྐྱེས་པ་འདིར་ཉིད་དུ་ཟེར་རེད་ལབ་སྟེ། ད་བསམ་བློ་ཞིག་བཏང་སྟེ་སྐྱེ་དམན་མ་གཏོགས་མ་ལྷག་རེད་ལ། དེ་ཁོས་བྲིས་ཡོང་དུས་ཙམ་པ་ལ་ད་རྒྱ་ཡིག་ནང་ལ་སྐྱེ་དམན་གྱི་ཁྱོ་ག་འདིར་བ་ལ་བསྒྱུར་ས་རེད་ཟེར། ད་དཔེ་ཞིག་ལ་སྐྱེས་བུ་འདིར་ཁ་ལོ་བསྒྱུར་བ་ལ་ཡོད་དེ་ང་ཚོ་སྐྱེས་བུ་འདིར་ཁ་ལོ་བསྒྱུར་བ་ལ་ཡོད་དེ་བསྒྱུར་ཡོང་དུས། དེ་རྒྱ་ཡིག་ནང་ལ་ད་དོན་དག་དངོས་གནས་དེ་ག་རེ་གོ་བ་ལ་སྐྱེ་དམན་གྱི་ཁྱོ་ག་འདིར་བ་ལ་དེ་ལས་བསྒྱུར་རེད་ཟེར། ད་དོན་དག་ད་ག་ནང་བཞིན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མཚོན་པ་ཡིན་ན། ང་རང་རང་གི་ཉམས་མྱོང་གི་ཐོག་ནས། དེ་འདྲའི་ད་རྒྱ་ཡིག་ནས་ང་རང་ཚོ་བོད་པ་ཕར་རྒྱ་ཡིག་ནང་ཁྲིད་དུས་ཚོད་བོད་ཡིག་ནང་ལ་བསྒྱུར་བྱ་རྒྱུ། ཁ་ཤས་ངས་དེ་འདྲའི་བསྒྱུར་བཅུག་མྱོང་། བཙན་བྱོལ་ནང་ལ་གང་དུ་བསྒྱུར་ཡག་སྐད་གྲགས་ཡོད་མཁན་དེ་འདྲ་རེད། དཔེ་བཞག་ན་ད་མཁན་པོ་འཇིགས་མེད་ཕུན་ཚོགས་གསུང་གི་ནང་ལ་ཕུར་པ་མགུལ་ཁུག་མ་ལབ་ཡོད། མགུལ་དེ་སྐེ་གི་དོན་དག་རེད། ཁུག་ལ་ང་ཚོའི་ཁུག་མ་རེད། དེ་གི་མགུལ་ཁུག་ཟེར་དེ་གི་དོན་དག་དེའི་རྒྱ་ཡིག་ནང་ལ་དེ་ཏག་ཏག་ཁོ་རང་སྒྲ་གདངས་མིན་དོན་དག་དོན་བསྒྱུར་བྱས་ཤག་དེ་ཚོ་རྒྱ་ཡིག་ནང་ལ་དེ་ཚོ་བོད་ཡིག་བསྒྱུར་རུང་སྐེ་འདོགས་རྡོ་རྗེ་ཕུར་པ་ཟེར་བྲིས་འདུག་རྡོ་རྗེ་ཕུར་པ་ཟེར་ཡ་དེ་བྲིས་ཤག་དེ་ཡིན་ན་སྐེ་འདོགས་རྡོ་རྗེ་ཕུར་པ་ལ། དེའི་གི་དོན་དག་ག་རེ་རེད་ལབ་དེ་དེའི་བསྒྱུར་ཡག་ལ་ག་རེ་འདྲ་ཞིག་དགོས་ཀྱི་འདུག་ལབ་དེ། སྐད་ཡིག་གཅིག་པུ་ཤེས་པ་དེ་རྩ་ཉིད་ནས་འགྲིག་གི་མི་འདུག་ཕ་གི་རིག་གནས་དེ་གི་རྒྱབ་ལྗོངས་ཆ་ཚང་ཤེས་པ་མ་ཚད་ཚུར་བསྒྱུར་ས་གི་རིག་གནས་དེ་གི་སྐད་ཡིག་གཅིག་པུ་མ་ཡིན་པའི་དེ་ལས་ཚད་ཀྱི་ཁྲོད་དུ་ཁོ་སློབ་སྦྱོང་རྨང་གཞི་དེ་ཆ་ཚང་མེད་ན་བསྒྱུར་དེ་ཡག་པོ་ཡོང་ན་ཁག་པོ་ཞིག་རེད། དཔེ་བཞག་ན་དེ་རིང་ཁ་སང་འགྲོ་བ་ལ་དེབ་བསྒྱུར་བྱ་རྒྱུ་དེ་འདྲ་རེ་ཟུང་མཐོང་ཡ་ཡོད་རེད། དེ་ཚོ་ཀློག་དུས་ཙམ་པ་ལ་དེབ་དེ་ཀློག་ཡ་ལ་དགའ་བོ་ཡོད། གང་གང་འཚམ་ཞིག་ཀློག་ཡོད་དེ། དེབ་ཁ་ཤས་ཀློག་ཡོང་ཁ་ཐུག་ལ། ཨུ་ཚུགས་བརྒྱབ་ནས་ཤོག་བུ་70 80 100་དེ་རེ་བར་དུ་ཀློག་བཞག་ཡོད་པ་ཡིན་ན། སོ་སོ་དང་དེ་དེབ་དེ་གཉིས་ཆ་གཅིག་གི་དབྱེར་མེད་འདྲ་བོ་ཞིག་ཆགས་ནས། ཅིག་སོ་སོ་དེ་ན་ཐིམ་བསྡད་རྒྱུ་འདྲ་བོ་ཞིག་བྱས་ནས་ཀློག་ཡག་གི་ཚོར་བ་དེ་སླེབས་མ་ཐུབ་དཔེ་མང་པོ་རེད། དེ་མ་སླེབས་དུས་ཙམ་པ་ལ་དེབ་དེ་ཁྱོན་ནས་ཀློག་ཐུབ་མི་འདུག་ཁོ་རང་བཞིན། ད་དེབ་དེ་ཀློག་ཡོང་ཙམ་པ་རང་བཞིན་གྱིས་ད་སོ་སོ་དེ་ན་ཐིམ་བསྡད་རྒྱུ་བཟོ་འདྲ། ད་ག་རེ་བྱས་སོང་། ད་ད་ལྟ་ཡན་ཆོད་ཀྱི་སྒྲུང་ག་ལ་གང་ས་རེད་ཧ་གོ། ད་ག་རེ་བྱེད་ས་རེད་འོ་ཙམ་སོང་འགྲོ་ཞིག་ལོ་རྒྱུས་ཡིན་ན་འདྲ། སྒྲུང་ཡིན་ན་འདྲ། ག་རེ་དེའི་གི་ཚོར་བ་དེ་སླེབས་མ་ཐུབ་དུས་ཙམ་པ་ལ་ཚིག་གཅིག་པོ་ཚིག་ཐོག་ཚིག་ཐག་བཅད་ནས་བསྒྱུར་ཡོང་དུས་ཙམ་པ་ལ། ཐིགས་པ་སོས་པ་ཅིག་རྩ་བ་ཉིད་ནས་རེད་མི་འདུག་བསམ་བསམ་གི། ད་རྩ་བ་ཉིད་ནས་ལབ་ན་ད་དེ་ཚོ་ཅིག་མཐར་ཕྱིན་པ་རེད། དེ་ཡིན་ན་ཡང་དངོས་གནས་ཚུལ་ཐོག་ནས་དེ་ཁག་པོ་རེད་ཅིག་ཆགས་འདུག་ང་ཚོ་གི་སྤྱི་ཚོགས་དེ་འདྲའི་གི་གནས་སྟངས་དེ་མང་པོ་ཡོང་གི་འདུག་སྔོན་མ་གི་བསྒྱུར་བྱ་རྒྱུ་འདྲ་ཅིག་མཚོན་པ་ཡིན་ན། དཔེ་བཞག་ན་སྤྱོད་འཇུག་ཆེན་མོ་ལྟ་བུ་ཞིག་ཡིན་པ་ཡིན་ན། ཁོ་རང་བཞིན་དཔེར་ན་ཅིག་ཚིག་ཚང་མ་གོ་སྐད་རང་དྲང་པོ་བྲིས་བཞག་རྒྱུ་མེད་འགྲོ་བསམ་བསམ་པའི་འགྱུར་སྟངས་ཁོ་རང་གི་དཔེར་ན། དེ་འདྲའི་གི་མྱོང་ཚོར་དེ་གི་ཐོག་ནས་བལྟས་ཏེ། འགྱུར་གསར་རྙིང་གི་ཐོག་ལ་ཅིག་མ་འདང་བ་ཞིག་མེད་འགྲོ་བསམ་པའི་མྱོང་ཚོར་དེ་ཡོང་གི་འདུག་མ་གཏོགས་སོ་སོ་ད་སྐད་ཡིག་གཞན་དག་གང་ཡང་ཤེས་ཀྱི་མེད་དེ། དེའི་ཐོག་ལ་ཅིག་སྤོབས་པ་ཆེན་པོ་བྱས་ནས་བཤད་ཐུབ་ཡ་དེ་ཡོང་གི་མི་འདུག་དེ་ཡིན་ནའི་དེ་འདྲའི་གི་མྱོང་ཚོར་དེ་ཡོང་གི་འདུག་ད་ག་ནང་བཞིན་གྱི་ཐོག་ནས་ཡང་ཕར་བསྒྱུར་བྱ་དེ་འདྲའི་གི་སྒྲུང་ཅིག་གི་ཐོག་ནས་བཤད་པ་ཡིན་ན། དབྱིན་ཇིའི་གི་སྒང་ལ་ད་དཔེ་བཞག་ན་ཆོས་དང་བླ་མ་གི་བྱིན་རླབས་ལ་ཞོག་རོགས་ང་ཚོས་བྱིན་གྱིས་བརླབས་པ། བྱིན་རླབས་ལ་དབྱིན་ཇིའི་ནང་ལ་ཁ་ཤས་ཀྱིས་མ་ཎི་རིལ་བུ་ལ་བསྒྱུར་བཞག་ཡོད་རེད་ཟེར། ཁ་ཤས་ལ་ཡང་ཁ་ཤས་མ་ཎི་རིལ་བུ་དང་ང་ཚོ་དེ་སློང་བ་དེ་ལ་བྱིན་རླབས་ལབ་ལབ་དགོས་ཟེར། ཁ་ཤས་དེ་ལ་བྱིན་རླབས་དེ་ལབ་ད་བྱིན་རླབས་ཀྱི་དེ་དེའི་གི་དབྱིན་ཇིའི་དོན་དག་ནང་ལ་མ་ཎི་རིལ་བུ་ལ་བསྒྱུར་ཡོད་རེད། ཁ་ཤས་དེ་འདྲའི་ཆགས་འགྲོ་གི་ཡོང་གི་ཡོད་ས་རེད། དཔེ་བཞག་དེ་འདྲའི་མྱོང་ཚོར་བྱུང་། 99འི་ལོ་ལ་ད་ང་བོད་ནས་སླེབས་ནས་99ཀྱི་ལོ་བར་ཞིག་ལ་སླེབས། 99འི་ལོ་ལ་ནོར་བུ་གླིང་ག་ལས་ཀ་བྱས་ཉི་མ་གཅིག་དཔེ་མཛོད་ལ་དེབ་ཀློག་པ་ཡོང་ཡིན། ད་ཅིག་ཁ་སྐད་ཅིག་ཁོ་འགྲོ་སྟངས་འདྲ་གི་དཔེ་མཛོད་ཀྱི་ནང་ལ་འཛུལ་སྟངས་ཡག་པོ་ཞིག་མེད། དེ་ནས་ཅིག་ད་དེབ་གཡར་ས་ག་བ་ཡོད། དཔེ་མཛོད་དེ་དེབ་གཡར་ས་ཡིན་པ་དེ་ཤེས་དགོས་རེད། དེ་གི་དེ་འདྲ་ཞིག་བྱས་ཏེ་ཐོག་ཁ་ལ་ ཁམས་པ་གི་ཧན་གོ་མོ་དཔེ་ཆ་ད་དེ་མེད་པ་ཙམ་འཛིན་སོང་དེ་དཔེ་དེ་དེ་ནང་ལ་དབྱིན་ཇི་དེ་གྲྭ་པ་དཔེ་མང་ཆེ་དབྱིན་ཇི་མང་པོ་གཙང་མ་དེ་དེ་དེ་ནས་ཁ་ཤས་སྡོད་དེ་ལ་གདན་དེ་འདྲ་བཞག་སོང་། དེ་ནས་ངོ་རེ་ཚར་དེ་ད་ག་རང་བསྡད་བཞག་མ་གཏོགས་དེ་བླ་མ་གཅིག་གསུང་ཆོས་གནང་རེད། དེ་ནས་བླ་མ་དེ་གི་གསུང་ཆོས་དེ་ག་རེ་གནང་གི་ལབ་ན་སྔགས་དང་ཟབ་ས་གཅིག་གི་གསུང་། ཁོང་གིས་ད་དཔེ་བཞག་དུག་གསུམ་ལམ་དུ་སློང་བྱེད་སྟངས་ང་ཚོ་བྱེད་ཡོད་དེ་འདྲའི་སྐོར་ལ་གསུངས། གསུངས་དུས་ཙམ་པ་བསྒྱུར་ནས་དེ་གི་དེ་ཚོ་ད་ག་འདྲ་བསྒྱུར་དགོས་ན་ང་ཚིག་བྱས་ནས་ཡིན་ཡིན་ལབ་སྲོལ་ཐོན་གྱི་འདུག་པས། ཡིན་ནའི་ཕ་གི་གི་དབྱིན་ཇི་དེ་ཚོ་གི་གསོལ་བ་ལེན་སྟངས་ལ་བལྟས་ཏེ། ང་རང་གི་སེམས་ལ་མྱོང་ཚོར་ག་རེ་བྱུང་སོང་ན་བོད་པ་འདྲ་ཞིག་ཡིན་ན་སྔགས་ཀྱི་ནང་ལ་ཚིག་འདྲ་མི་འདྲ་མང་པོ་ཤོར་གྱི་རེད། ད་ག་ནང་བཞིན་འདུལ་བ་རེད། ང་ཚོ་གཞུང་སོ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 ་ལ་ཚིག་མ་འདྲ་མ་འདྲ་མང་པོ་ཞིག་བེད་སྤྱོད་བཏང་ཡ་དེ་ཡོད་དུས་ཕལ་ཆེར་དབྱིན་ཇིའི་ནང་ལ་ཚིག་སྣ་རང་ལབ་བསྡད་མེད་འགྲོ་བསམ་ཚེ་མྱོང་ཚོར་ཅི་བྱུང་སོང་། ག་རེ་ལབ་ན་དབྱིན་ཇི་དེ་ཚོ་དཔེ་གད་མོ་ཤོར་དཔེ་ཅིག་ཅིག་དེ་འདྲ་བྱེད་དགོས་ངའི་སེམས་ལ་དེ་འདྲ་ཨ་ཡ་ང་རང་སེམས་ལ་གོ་ཆོག་དེའི་གི་ད་དུག་གསུམ་ལམ་དུ་སློང་སྟངས་ཅིག་དེ་འགྲེལ་བཤད་དེ་ཚོ་ཚང་མ་ཕལ་ཆེར་ཚིག་སྣ་རང་གི་བཤད་སྟངས་འདྲ་བོ་ཞིག་སྒང་ལ་བཤད་དགོས་མེད་ཡིན་མིན་འགྲོ་མང་ཚིག་མེད་མི་བསམ་ང་རང་དེ་དེ། མྱོང་ཚོར་བྱས། ང་ད་དེ་ཚོགས་ཐེངས་གཅིག་མ་དེ་བས་ཡག་གི་ཡོང་ནས་ནོར་སོང་དེ་ན་ལས་རེད་མ་གཏོགས་ཕྱི་ནང་གསུང་ཆོས་བྱ་བའི་ད་ཡོང་ཡོད་མ་རེད། ཡིན་ནའི་ཚོགས་ཐེངས་གཅིག་ལ་བསྡད་པའི་མྱོང་ཚོར་ཐོག་ནས་བཤད་དུས་ཙམ་པ་ལ་ཨ་ཡེ་ཕྱི་མ་ཇི་བཞིན་གྱི་ལས་འོས་ས་མ་རེད་བསམ་བསམ་གྱི་ཚོར་བ་དེ་སྐྱེས། དེ་དེ་ག་རེ་ལབ་ན་བོད་པ་ནང་བཞིན་དེ་གད་མོ་ཤོར་དགོས་པ་གང་ཡོང་མ་རེད། ཚིག་ཁོ་ར་རྦད་དེ་མ་འདྲ་བ་རེད་བ། ཁོ་ར་རང་བཞིན་གྱི་ཚིག་ཁོ་ར་རྦད་དེ་མ་འདྲ་བ་རྐྱང་རྐྱང་ཁོ་ར་ཁོ་རང་ལ་རྦད་དེ་དོན་དག་གཅིག་ཡིན་པ་ཡིན་ནའི་སྔགས་ཀྱི་ནང་ལ་སླེབས་སོང་ན་ཁོ་ར་ཚིག་གཞན་དག་ཅིག་འདུལ་བ་ནང་ལ་སླེབས་སོང་ན་ཚིག་གཞན་དག་ཅིག་དེ་འདྲའི་བྱས་ནས་འགྲོ་ཡོང་དུས་ཙམ་པ་ལ་ཁོ་རང་ཁོ་རང་གི་སྐབས་བབ་ཀྱི་དེ་འདྲའི་གི་ཚིག་སྣ་གཞན་མ་དགོས་ཀྱི་དེ་འདྲའི་མང་པོ་ཡོད་རེད། ངས་དེ་ཕལ་ཆེར་དེ་འདྲ་མིན་འགྲོ་བསམ། ད་མྱོང་ཚོར་དེ་ཡིན་ན་ང་ཚོ་གི་ལྟ་སྟངས་ལ་ག་རེ་ལབ་ན་ཁང་པ་རྒྱབ་ནས་དེ་བཤད་དགོས། ཁང་པ་རྒྱབ་ནས་དེ་ནས་བཤད་པ་དེ་ག་འདྲ་འདྲ་ཆགས་འགྲོ་དེ་ནང་ལོགས་ལ་ག་རེ་ཡོད་པ་ང་ཚོ་གི་སྐད་ཡིག་མ་ཤེས་དུས་ཙམ་པ་ལ་ཧ་གོ་གི་ཡོད་མ་རེད། ད་ཁང་པ་རྒྱབ་ནས་ཉན་ནས་དེ་འདྲ་མི་འདུག་བསམ་ནས་བཤད་དེ་ད་གཙོ་བོ་དེ་སྐད་ཡིག་ཐོག་ལ་མཚོན་པ་ཡིན་ན་ད་དེ་ང་རང་གི་ཞོར་དུ་མྱོང་ཚོར་ཚོད་དེ་ཡིན། འོ་དེ་འདྲ་ཡིན་དུས་ད་གཙོ་ཆེ་ཤོས་གཅིག་དེ་ད་ང་ཚོ་ད་ལྟ་འདྲ་ཞིག་མཚོན་པ་ཡིན་ན་ཚིག་གསར་པ་མང་པོ་ཞིག་ཤེས་རིག་ལས་ཁུངས་ཀྱིས་དེ་སྔ་དེ་བཟོས་བཞག་ཡིན་པ་ཡིན་ན་དེབ་བཟོས་བཞག་རེད་མ་གཏོགས་པའི་དེབ་བཟོ་མཁན་དེ་ཚོ་གིས་བེད་སྤྱོད་ག་ཚོད་ཅིག་བཏང་གི་ཡོད་མེད་ད་ལྟ་ཁག་པོ་རེད། ང་ཚོ་སྤྱི་ཚོགས་ནང་ལ་དེ་གི་གོམས་གཤིས་དེ་བཞག་ཡོད་མ་རེད། ཁོ་རང་བཞིན་གྱི་སྐད་མི་ཤེས་མཁན་ཡིན་ནའི་ཁོ་གཅིག་སྤྲད་དེ་འདྲ་བ་ཞིག་བཏང་ནས་འགྲོ་བསྡད་ཡ་མ་གཏོགས་པའི་དེ་ཡོད་མ་རེད། ཤེས་རིག་ལས་ཁུངས་མང་པོ་བཟོས་ཡོད་རེད་དེ། དེ་རེད། དེ་ཡིན་དུས་ཙམ་པ་ལ་བོད་ནང་ནས་བཟོས་རྒྱུ་དེ་བོད་ནང་ལ་ག་ལ་གང་འཚམ་ཞིག་གིས་ཅིག་བེད་སྤྱོད་བྱེད་ཡག་གི་ཁོར་ཡུག་ཅིག་དང་དེ་བྱས་ན་ཅིག་ཕན་ཐོགས་ཡོད་པ་མ་བྱས་ན་ངོ་ཚ་ཡིན་པ་གི་ཚོར་སྣང་དེ་ག་ལ་གང་འཚམ་ཅིག་སླེབས་རེད་ཤག་དེ་འདྲ་གི་རེད། ད་ང་ཚོ་བཙན་བྱོལ་ནང་ལ་སྐྱོན་ཆ་ཆེ་ཤོས་དེ་ག་རེ་ལབ་ན། དཀའ་ལས་རྒྱབ་མཁན་ཞིག་དཀའ་ལས་ཆ་ཚང་རྒྱབ་བཞག་རེད་མ་གཏོགས་པའི་དེའི་ཁྲོད་ནས་དེ་ཁོ་ག་ཚད་ཞིག་བེད་སྤྱོད་བཏང་གི་ཡོད་མེད་དེ་ཐེ་ཚོམ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་མ་འོངས་པ་ལ་ཡིན་ནའི་ད་ང་ཚོ་གི་གནས་སྟངས་ལ་ག་འདྲ་ཞིག་ཆགས་ཡོད་འགྲོ་མེད་འགྲོ་དེ་བཙན་བྱོལ་སྤྱི་ཚོགས་ནང་ལ་ཤེས་ཚོད་མ་ཐིག་པ་ཞིག་སོ་སོ་གི་མྱོང་ཚོར་དེ་ད་རྡ་རམ་ས་ལ་འདྲ་ཞིག་མཚོན་པ་ནི་ལོ་17་འདས་པའི་ཉམས་མྱོང་གི་ཐོག་ནས་བཤད་ཡོང་དུས། ད་ག་འདྲ་འདྲ་ཆགས་འགྲོ་གི་ཡོད་མེད་དེ་ཤེས་ཚོད་གང་ཐིག་གི་མི་འདུག་ད་དེ་འདྲའི་འདྲ་ཞིག་གི་འགྲོ་དུས་སྐད་ཡིག་གི་ཐོག་ལ་ང་ཚོ་ནུས་པ་ག་ཚད་ཞིག་ཐོན་ཐུབ་ཀ་རེད། ད་ལྟ་ག་འདྲ་ཆགས་འདུག་རེད། མ་འོངས་པ་ལ་ག་འདྲ་ཆགས་ཀྱི་རེད། ད་སྐད་ཡིག་སྒང་ལ་ལས་ཀ་བྱེད་ཡིན་ཞེས་པ་ཡིན་ན་དངོས་གནས་ང་ཚོ་ངས་ག་རེ་བརྩི་གི་ཡོད་ལ་བཙན་བྱོལ་སྤྱི་ཚོགས་ནང་ལ་སྐད་ཡིག་གི་ལས་ཀ་ཡིན་ན་འདྲ། དེ་མ་ཡིན་པའི་དགེ་རྒན་གྱི་ལས་ཀ་སྐད་ཡིག་གི་ཞིབ་འཇུག་གི་ལས་ཀ་བྱེད་ཡིན་ན་འདྲ། ད་ནང་བཞིན་རྩོམ་སྒྲིག་གི་ལས་ཀ་བྱེད་ཡིན་པ་ཡིན་ན་མི་གཅིག་གིས་རྒྱུན་རིང་པོ་ག་ཚད་ཅིག་བྱེད་ཐུབ་ཀྱི་ཡོད་ནའི་དེ་ལ་དམིགས་བསལ་གྱི་ཁོ་རང་ནུས་པ་ཞིག་ཏུ་ཡོད་ཀྱི་རེད་བསམ་པའི་རེ་བ་དེ་ཡིད་ཆེས་དེ་རྒྱག་གི་ཡོད། ཡིན་ནའང་ང་ཚོ་སྤྱི་ཚོགས་དེ་དཀོན་པོ་ཞེ་པོ་ཅིག་རང་བཞིན་གྱིས་ཆགས་འགྲོ་བ་དེ་འདྲ་ཡིན་དུས། ད་ང་ཚོ་ལ་ནུས་པ་ག་ཚད་ཅིག་ཡོད་མེད་དེ་བཤད་ཚོད་ཐིག་གི་མི་འདུག་ཡིན་ན་བོད་ནང་གི་ཅིག་བྱེད་བསྡད་པ་དེ་ཚོ་ལ་ག་ལ་གང་འཚམ་གྱི་ནུས་པ་འགྲོ་བ་ཞིག་དང་། དེའི་གི་ཐོག་ལ་རེ་བ་རྒྱག་ཡ་དེ་དེ་མེད་འགྲོ་བསམ་བསམ་པ་ཞིག་གི་ཚོར་བ་གསར་པ་ཞིག་དེང་སང་སླེབས་དགོས་རེད། ག་རེ་བྱས་ན་ཁོ་ཚོ་གི་ཚོར་སྣང་དེ་གི་མི་གི་གཞི་རིམ་གྱི་མི་མང་ལོ་70་80་ཡིན་རྒྱུ་དེ་ཚོ་ལ་ཚིག་གསར་པ་དེ་ཚོ་ལབ་དེ་ཁོ་ཡིག་ཅིག་རྒྱུགས་འགྲོ་བ་ཞིག་བྱས་དེ་འདྲ་ཅིག་བྱ་དགའ་བྱས་དེ་འདྲའི་གི་ལུགས་སྲོལ་འདྲ་ཞིག་ཆགས་ཡོང་དུས། རང་བཞིན་གྱིས་དེའི་སྒང་ལ་དབྱིངས་དང་དོ་སྣང་འདྲ་གསར་པ་ཞིག་སླེབས་ཡོང་བ་ཞིག་དེ་སླེབས་ཡོང་བ་དེ་ད་དྲང་པོ་བཤད་རྒྱ་ནག་བཀའ་དྲིན་འདྲ་བོ་ཡིན་པའི་བཟོ་འདྲ་ཞིག་འདུག་ངས་བསམ་ན། ག་རེ་བྱས་ནས་དེ་ཁྱོན་བེད་སྤྱོད་བྱེད་མི་ཆོག་ལ་རང་བཞིན་གོ་ར་དེ་ལ་ཅིག་ཤ་ཞེན་འདྲ་བོ་དམིགས་བསལ་ཅིག་གི་རྐྱེན་ད་ཁོ་དེ་འདྲའི་འདྲ་བོ་ཅིག་ཕྱིན་འདུག་ད་དེ་ས་རྦད་དེ་ག་ལ་གང་འཚམ་གྱི་དྲང་པོ་བཤད་ན་དེའི་གི་ཚོར་སྣང་དེ་ཡོང་གི་འདུག་ད་ང་ཚོ་གི་འདི་ལ་ད་ག་ཚོད་ཅིག་བྱེད་ཐུབ་ཀྱི་ཡོད་མེད། ག་བ་ཞིག་ལ་སླེབས་འགྲོ་གི་ཡོད་མེད། ག་རེ་ཞིག་ཆགས་འགྲོ་གི་ཡོད་མེད་དེ་ང་ལ་དངོས་གནས་དྲང་པོ་བཤད་ན་གདེང་ཚོད་གང་ཡང་མི་འདུག་ད་ད་ལྟ་འདི་བརྩིས་ནས་མ་འོངས་པའི་ལོ་5་ལོ་10་ལོ་1་འགྲོ་དུས་ད་བར་ག་འདྲ་ཆགས་ས་རེད་བསམ་བསམ་གྱི་ཚོར་བ་དེ་ད་ལྟ་ཚོད་དཔག་ཁྱོན་བྱེད་ཐུབ་ཀྱི་མི་འདུག་གདེང་ཚོད་འདྲ་བྱས་མི་འདུག་ལས་ཀ་དེ་མང་པོ་བྱེད་ཀྱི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 ་འགྲོ་ཡོང་དུས་ཙམ་པ་ལ། ད་རིམ་པས་རིམ་པས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཞིག་ཕར་རང་བཞིན་གྱིས་མཐོང་ཡོང་བའི་ཁ་ཐུག་ལ། ད་ ད་ག་བ་ཞིག་ལ་སླེབས་འགྲོ་ན་བསམ་བསམ་འདྲ་ཞིག་དང་སོ་སོའི་ཁ་ཤགས་བརླག་བསྡད་པའི་བཟོ་འདྲ་ཞིག་དེ་འདྲའི་ཚོར་སྣང་དེ་འདྲ་ཡོང་གི། རྒྱུ་མཚན་ག་རེ་བྱས་ནས་ལབ་ན།